ཨ་ནི་ད་དེ་རིང་ད་རྒྱུན་རིང་པོ་ཅིག་སྐད་ཆ་བཤད་ཟེར་བྱུང་མ་སོང་། མ་བཤད་བྱས་བསྡད་དགོས་བསམ་སོང་། ཨ་ནི་དྲ་རྒྱའི་སྒང་ལ་ད་དེང་སང་པར་རིས་ཅིག་འགྲོ་བསྡད་ཤག་ཨ་ནི་ངས་འདི་ག་འདྲས་འགྲོ་ཕྱིན་ན་བསམ་ནས་ཨ་ནི་ང་རང་གི་དྲ་རྒྱ་དེ་བསྔོགས། ད་ང་ཚོ་དབུས་གཙང་ཆོལ་ཁའི་གི་ངོ་དེབ་དེ་བསྔོགས་ཡིན་པ་དེ་དངོས་གནས་རེད་ཤག་པར་དེ་འདྲས་ཅིག་འགྲོ་བསྡད་ཤག་ཨ་ནི་ངས་པར་དེའི་ནང་ལ་ཅིག་དང་པོ། དེ་ནས་མ་ཡི་གེ་དེ་གས་ཅིག་ཀློག་ཡོང་དུས་ལ་ཡི་གེ་དེ་ད་ང་ཚོ་དབུས་གཙང་ཆོལ་ཁའི་ཨ་ནི་རྒྱུན་ལྡན་ཚོགས་པ་ད་ལྟ་སྤྱི་འཐུས་གྲོས་ཚོགས་དེ་ནས་མཇུག་སྒྲིལ་བ་དང་མཉམ་དུ་ཨ་ནི་ང་རང་ཚོ་དབུས་གཙང་གི་རྒྱ་ཆེ་མི་མང་གི་དབུས་གཙང་གི་བདམས་པའི་གི་ཨ་ནི་འཐུས་མི་རྣམ་པ་ལ་ཨ་ནི་ཞལ་ལག་འབུལ་སྲོལ་ལྟར་ཨ་ནི་ད་ལྟ་འདུག་སེ་བྱས་ནས་ཞལ་ལག་ཅིག་འདེགས་འབུལ་ཞུས་ཡོད། ཨ་ནི་འདི་ཞུ་དུས་ལ་ཨ་ནི་བཀའ་སློབ་ལམ་སྟོན་དེ་འདྲ་ཞུས་ཡིན། ད་དབུས་གཙང་གི་ཆོལ་ཁའི་གི་ད་གྲོས་ཚོགས་འཐུས་མི་རྣམ་པས་ཨ་ནི་ཆོལ་ཁ་ད་མཐུན་སྒྲིལ་ཡོང་ཡས་ལ་ནི་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་དང་ནི་ལམ་སྟོན་དང་དེ་འདྲས་ཞུས་ནས་དེ་ལམ་སྟོན་དེ་འདྲས་གནང་སོང་བྱས་ནས་ད་དེ་དེ་ནས་མར་ལ་ཚིག་སྙན་པོ་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་དེ་ལམ་སྟོན་གནང་བའི་གི་དབུ་མའི་ལམ་ལ་ཤར་བསྐྱོད་བྱེད་དགོས་པ་ཟེར་ནས་འདུག་བྱས་ནས་མར་བྲིས་བཞག་ཤག་ཨ་ནི་ང་འདི་མར་ཅིག་ཀློག་ཡི་གེ་འདི་ཀློག་ཨ་ནི་དེ་ནས་པར་རིས་དེ་ཆ་ཚང་ཞིག་ལྟ་ཡིན། ད་དབུས་གཙང་གི་གྲོས་ཚོགས་འཐུས་མི་ཨ་ནི་ཆོལ་ཁ་གཞན་པ་ལ་བཅུག་བཅུག་ཡོད་དུས་ལ་དབུས་གཙང་ལ་བཅུག་དགོས་ཀྱི་ཡོད་རེད། ཨ་ནི་ཅིག་ལྟ་ཡོང་དུས་ལ་དབུས་གཙང་གི་ཆོལ་ཁའི་སྤྱི་འཐུས་གཅིག་ཚང་མི་འདུག་ད་དེ་རྣམ་རྒྱལ་སྒྲོལ་དཀར་ལ་ཚང་ཡོད་མ་རེད། ད་རྣམ་རྒྱལ་སྒྲོལ་དཀར་ལ་ཚང་མེད་དུས་ལ་ད་ག་འདྲས་འགྲོ་ཕྱིན་ན་བསམ་ནས་ཨ་ནི་མར་ཡག་པོ་ལྟ་ཡིན། ང་རས་ལྟ་སྟངས་ར་ཅིག་ནོར་ཡོད་འགྲོ་བསམ། ནོར་མི་འདུག་ཨ་ནི་གང་ལྟར་ད་རྣམ་རྒྱལ་སྒྲོལ་དཀར་ལ་མེད་ཡས་ཀྱི་རྒྱུ་མཚན་འདི་ད་ཕལ་ཆེར་ཡང་མེད་ན་སྐད་བཏང་ཡོད་མ་རེད། ད་ཡང་མེད་ན་གནད་དོན་ཅིག་གི་ཡིན་སྲིད་ཀྱི་རེད་བསམ་སོང་། ཨ་ནི་ད་དེ་ང་རྣམ་རྒྱལ་སྒྲོལ་དཀར་ལགས་ལ་སྐད་ཆ་དྲི་ཡས་སེ་བྱུང་མ་སོང་། ད་དེ་སྐད་མ་བཏང་རང་ལ་གཞི་བཞག་ནས་ད་དབུས་གཙང་ཆོལ་ཁ་དེ་ལ་མི་གཅིག་མ་ཚང་བའི་གི་ཨ་ནི་ཚོགས་པ་དེའི་ནང་ནས་དབུས་གཙང་གི་ཆོལ་ཁའི་གི་མིང་འཁྱེར་ནས་སྤྱི་འཐུས་ཀྱི་ཕྱག་ལས་ཡག་ཤོས་སྒྲུབ་མཁན་དེ་རེད། ད་དབུས་གཙང་གི་ཆོལ་ཁའི་གི་ད་གྲོས་ཚོགས་ཀྱི་འཐུས་མི་ཡོད་པ་འདི་གའི་གང་གའི་ནང་ནས་ད་ཅིག་སྙན་གྲགས་ཆེ་ཤོས་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྔ་ཕྱི་བར་གསུམ་དུ་ཕྱག་ལས་གནང་ནས་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ལ་ཕན་ཐོགས་ཡོད་པའི་ཕྱག་ལས་གནང་མཁན། ལྷག་པར་དུ་སོ་སོ་གནས་ཡུལ་རྒྱ་གར་གྱི་ད་ཅིག་གནད་ཡོད་མི་སྣ་མང་པོས་བསྔགས་བརྗོད་ཞུ་སའི་གི་ཡུལ་ཅིག་ཆགས་བསྡད་ཡོད་རེད་བ། རྣམ་རྒྱལ་སྒྲོལ་དཀར་ལགས། འདི་ཡིན་དུས་དབུས་གཙང་གི་ང་རང་ལྟ་བུ་འགྲོ་ཅིག་གི་ད་ང་ཚོ་དབུས་གཙང་ལ་སྤོབས་པ་སྐྱེ་དགོས་ཡས་ཀྱི་ཅིག་མི་སྣ་ཅིག་ཆགས་བསྡད་ཡོད་རེད། ད་འདི་ད་ལྟ་སྐད་བཏང་ཡོད་མ་རེད་བ། འདི་ད་འཁྲབ་སྟོན་སོགས་ཅིག་གི་མཐོང་གི་འདུག་ངས་ང་ཚོའི་དབུས་གཙང་གི་ཆོལ་ཁ་འདི་གི་སྤུ་གུ་གི་རྩེད་མོ་སོགས་ཅིག་རྩེ་སྟངས་འགྲོ་ཅིག་ཚོར་སྣང་སླེབས་སོང་། ག་རེ་བྱས་པ་ཡིན་ན་ད་རེས་དབུས་གཙང་གི་ཆོལ་ཁ་དབུ་བརྙེས་ནས་ལོ་40་འཁོར་བའི་གི་མཛད་སྒོ་ཚུགས་ས་ལ་རྣམ་རྒྱལ་སྒྲོལ་དཀར་ལ་སྐད་མ་བཏང་བ་ཅིག་བཞག་པ་རེད། ད་རེས་ཞལ་ལག་དེ་ལ་སྐད་མ་བཏང་བ་ཅིག་བཞག་ད་འདུག་ལྟ་དུས་དབུས་གཙང་ཆོལ་ཁའི་གི་ཚོགས་གཙོ་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་དབུས་གཙང་ཆོལ་ཁ་འདི་མི་མང་པོ་ཅིག་གིས་སྔས་མ་ནས་ག་རེ་ལབ་ཀྱི་འདུག་ཟེར་ན། སྐུ་ངོ་ཟླ་བ་ཚེ་རིང་སྤྱི་རྒྱུ་ཅིག་སྒེར་བདག་ཡིན་ན་ཅིག་བྱེད་ངེས་རེད་ཟེར། སྤྱི་རྒྱུ་སྒེར་བདག་གི་མིང་འདྲ་ཅིག་བྱས་ནས་བཏགས་བསྡད་ཀྱི་འདུག་བ། དེ་ག་པར་ཡིན་ན་མ་ཤེས། གང་ལྟར་དབུས་གཙང་ཆོལ་ཁ་འདི་སྒེར་བདག་ཡིན་པ་ད་རྦད་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཡོང་གི་འདུག་ཁོ་རང་གི་ད་ཅིག་ཕྱོགས་དང་ཅིག་ཁོ་རང་གི་ད་ཅིག་ཁ་ལ་མ་ཉན་པ་འདྲ་ཡིན་ན་ད་ཁ་ལག་དེ་ཚོ་མ་སྤྲད་ཡ་ཅན་བཞག་ནས་ང་འདུག་བསམ་བཏང་དུས་དངོས་གནས་དྲང་གནས་ང་རང་ཆུང་ཆུང་སྒང་སློབ་གྲྭ་འགྲོ་བའི་གི་སྐབས་ལ་ང་ཚོའི་གི་གྲོང་ཚོ་སློབ་གྲྭ་ཡོད་རེད། ང་ཚོ་གྲོང་ཚོའི་ནང་ནས་མི་ཚང་གཅིག་ལ་སྤུ་གུ་བུ་གཅིག་ཡོད་རེད། ད་ང་ཚོ་འདྲ་མཉམ་འདྲ་མཉམ་འགྲོ་བྱས་ཁོའི་མིང་བསོད་ནམས་བཀྲ་ཤིས་ལབ་ཀྱི་ཡོད་རེད། ཁོ་ཚོ་ད་འདུག་བྱས་ནས་ཁོ་ཚོའི་མི་ཚང་དེ་ལ་དེ་ཅིག་ཁམ་སྡོང་ཆེན་པོ་ཅིག་ཡོད་རེད། ཁམ་བུ་དེ་ད་སྟོན་ཁ་ཆགས་དུས་ཁམ་བུ་ཡག་པོ་ཞེ་པོ་སྐྱེ་གི་ཡོད་རེད། ད་ཁོ་རྟག་པར་རེ་ཞིག་སློབ་གྲྭ་འགྲོ་དུས་ཇོ་ལགས་ནང་ཁམ་བུ་འཁྱེར་བྱས་ཡོང་གི་རེད། ཨ་ནི་ད་དེ་ནས་མར་སྤུ་གུ་ང་ཚོའི་གི་གྲོང་ཚོའི་གི་སྤུ་གུ་བརྒྱད་དགུ་ཅིག་མཉམ་དུ་འགྲོ་གི་རེད། ད་དེའི་གི་ཁོའི་གི་ཁ་ཤས་ཁོའི་རྟ་བྱེད་དགོས་རེད། ཁ་ཤས་ཁོའི་གི་ཇོ་ལགས་ད་འབེ་གུ་དེ་འཁྱེར་འགྲོ་དགོས་རེད། ཁ་ཤས་ཨ་ནི་ཁོས་ག་རེ་བྱེད་བྱས་ན་བྱས། ཁ་ཤས་ཕར་ཚུར་ཅིག་དེ་བྱས་ཀྱང་ད་གང་བྱས་ཁོའི་ཁ་ལ་མ་ཉན་པ་དེ་ཆོག་འགྲིག་གི་མིན་ཟེར་ནས་ཨ་ནི་ཁོས་ཁམ་བུ་དེ་ཚོ་མ་སྤྲད་པ་བྱས། ཨ་ནི་ཟུར་ལ་ཟུར་ཕུད་བཏང་གི་རེད། ཨ་ནི་ཆོས་སྤྲད་ཀྱི་མིན་ཟེར། དེ་ཁོས་སྤུ་གུ་གཞན་པ་དེ་ཚོ་ཁམ་བུ་གི་རྔན་པ་སྤྲད། ཨ་ནི་ཁོ་ལ་ཅིག་ཆོས་ཁོ་ལ་སྐད་ཆ་མ་བཤད་ཨ་ཟེར་ནས་དེ་ནི་དེ་འདྲས་ཀྱི་འགྲོ་སྟངས་ཅིག་བྱས་བསྡད་ཡོད་རེད། དེ་སྤུ་གུ་ཆུང་ཆུང་སྐབས་ཀྱི་ད་འགྲོ་སྟངས་འདི་རྦད་དེ་ཧུབ་ཁ་དྲན་ཅན། ད་ཨ་ཙི་ང་ཚོ་དབུས་གཙང་གི་ཆོལ་ཁ་ཆེན་པོ་འདི་འདྲས་ཅིག་གི་འགོ་ཁྲིད་ཅིག་གི་བྱེད་སྟངས་འདི་འདི་འདྲས་ཅིག་སྤུ་གུ་ཆུང་ཆུང་གི་རྩེད་མོ་བཟོ་ཞིག་བྱས་བྱས་ནས་ཨ་ནི་ཁོ་རང་འཁྲབ་སྟོན་འདྲ་ཅིག་འཁྲབ་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་ཁོ་རང་ཚོ་གི་མཚན་སྙན་འདི་ཡག་ནས་ཡག་བཟོ་ཅིག་ཁྱབ་བསྒྲགས་བཏང་ཅིག་བྱས། ཡང་མིན་བྱེད་སྟངས་འདི་བྱས་པ་ཡིན་ན་ཁ་ཁུ་སིམ་མི་ཁ་ཞལ་ལག་འདི་མཆོད་བྱས་ནས་ཁ་ཁུ་སིམ་མི་ཁ་ཁོ་རང་ཚོ་ནང་མི་ག་རེ་བྱུང་ན་བྱས་ནས་བཞག་ནས་ཁྱབ་བསྒྲགས་མ་བཏང་འགྲིག་གོ། ད་གང་ལྟར་ཁྱབ་བསྒྲགས་བཏང་ཡས་འདི་ད་ད་ལྟ་ཨ་མདོ་ཁ་ཤས་ཅིག་གིས་རྣམ་རྒྱལ་སྒྲོལ་དཀར་ལགས་ལ་གཞི་མེད་སྐྱོན་འཛུགས་ཁ་ཤས་བྱས་པ་རེད། ད་དེའི་གི་རྒྱབ་རྩ་ཡིན་མདོག་མདོག་ད་དེ་དངོས་གནས་རེད་ད་མདོག་མདོག་གི་ཅིག་མ་གྲུབ་ཡས་ཀྱི་འཆར་གཞི་འདྲ་ཅིག་གྲུབ་ནས་ད་དེ་འདྲའི་གི་བྱེད་སྟངས་ངན་པ་ཅིག་བྱེད་ཡོང་གི་འདུག་ཨ། འདི་ཚོ་ང་རང་ཚོ་དབུས་གཙང་གི་རྒྱ་ཆེའི་མི་མང་རྣམ་པས་ངེས་པར་དུ་ཤེས་དགོས་ཀྱི་རེད། ཤེས་ཡོད་ཚོད་རེད། ག་རེ་བྱས་ལབ་ན། མི་ཟེར་དེ་ལས་ཀ་བྱེད་སྟངས་ཀྱི་ཚད་གཞི་ཅིག་ཡོད་རེད། ཚད་ངེས་ཅན་ཅིག་ཚད་གཞི་དེ་ནས་བརྒལ་སོང་ན་ལྡོག་ཕྱོགས་ཀྱི་ནུས་པ་ཐོན་གྱི་ཡོད་རེད། ད་བྱས་ཙང་ད་ལྟ་བྱེད་སྟངས་དེ་ཚོ་ཚད་གཞི་ལས་བརྒལ་བ་གི་ལྡོག་ཕྱོགས་ཀྱི་ནུས་པ་ཐོན་ཡོང་གི་ཡོད་རེད། ད་ང་འདྲ་ཅིག་ལ་དོ་སྣང་སླེབས་རེད་བ། ཨ་ད་ག་རེ་བྱས་ན་འདི་སླེབས་མི་འདུག་ག་རེ་བྱས་ན་འདི་སྐུ་ངོ་ཟླ་བ་ཚེ་རིང་མཉམ་དུ་ཉེ་པོ་མེད་པའི་གི་རྟགས་ཡིན་ན། སྐུ་ངོ་ཟླ་བ་ཚེ་རིང་གིས་ཁོ་མཉམ་དུ་ཤོག་ལབ་དུས་ཁོའི་ཁ་ལ་མ་ཉན་པ་བྱས་བྱས་འདི་དབུས་གཙང་ཆོལ་ཁའི་ཁ་ལག་མ་སྤྲད་པ་འདྲ་ཅིག་ཡིན་གྱི་རེད་བསམ་སོང་ཨ། བྱས་ཙང་འདི་འདྲའི་གི་བྱེད་སྟངས་ངན་པོ་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བག་ཆགས་ངན་པོ་ཅིག་བཞག་གི་ཡོད་རེད། ཨ་ནི་མི་ང་རང་ཚོ་ཆོལ་ཁ་ཆེ་ཤོས་ཀྱི་ཆོལ་ཁའི་གི་ད་ཅིག་རྒྱུན་ལས་དབུས་རྒྱུན་ལས་ཚོགས་གཙོ་གཙོ་བོ་བྱས་པའི་འདི་གས་ཀྱི་སྤྱི་ཚོགས་ནང་ལོགས་ལ་བག་ཆགས་ངན་པ་ཅིག་ལྟ་གྲུབ་ལྟ་ཚུལ་ངན་པ་ཅིག་བཞག་གི་ཡོད་རེད། དབུས་གཙང་ཆོལ་ཁའི་གི་མཚན་ཤས་ཆེན་པོ་ཅིག་འགྲོ་གི་ཡོད་རེད། དེ་ཡིན་དུས་ངེས་པར་དུ་གཟབ་གཟབ་བྱེད་དགོས་ཀྱི་རེད་ལ། ངེས་པར་དུ་ང་ཚོ་ཡིན་པ་ཡིན་ན་མཐའ་གཅིག་ཏུ་ངོ་རྒོལ་ཡོད། འདི་འདྲའི་བྱེད་སྟངས་ཅིག་སྐྱུག་བྲོ་པོ་ཅིག་རེད་བ། མི་ཆེ་བ་ཅིག་འགོ་ཁྲིད་ཅིག་གི་བྱེད་སྟངས་རྦད་དེ་སྤུ་གུའི་རྩེད་མོ་བཟོ་ཅིག་འཁྲབ་ནས་ད་ད་ལྟ་བར་དུ་འཁྲབ་ཚན་འདི་ཐེངས་ཁ་ཤས་འཁྲབ་ཚར་སོང་ང་། ད་འཁྲབ་ཚན་འདི་མཇུག་བསྡུ་རན་ཤག་དེ་འདྲ་མ་བྱེད་བྱས་ནས་དེ་འདྲ་བྱུང་ན་རྩ་བ་ཉིད་ནས་མ་གནང་རོགས་བྱས་ནས་རྦད་དེ་འབོད་སྐུལ་ཞུ་བ་འགྲོ་ཅིག་ཡིན། ཨ་ནི་ད་ད་ལྟ་ལབ་གི་ཡོད་རེད། ད་ད་ལྟ་དབུ་མའི་ལམ་ཟེར་ཅིག་བྲིས་འདུག་ཨ། རེད། ད་དབུ་མའི་ལམ་ཟེར་ད་དེ་འདྲས་ཅིག་དབུ་མ་ཟེར་དེ་དངོས་གནས་ཀྱི་ཡིན་མིན་དངོས་གནས་དྲང་གནས་ཀྱི་ད་དེ་རིང་ང་ལ་དུས་ཚོད་མི་འདུག་མ་གཏོགས་དེ་མི་མང་ལ་སློབ་ཚན་ཅིག་ཁྲིད་དགོས་ས་རེད་ཤག་ད་དབུ་མ་དང་རང་བཙན་ཟེར་དེ་ང་ཚོ་རིག་པའི་གཞུང་ལུགས་ངོས་ནས་ཆབ་སྲིད་ཀྱི་ལྟ་གྲུབ་ངོས་ནས་ཆབ་སྲིད་རིག་པའི་གཞུང་ལུགས་ཐོག་ནས་འདི་གཉིས་འགལ་བ་ག་འདྲས་ཅིག་ཡོད་ཀྱི་ཡོད་མེད་དང་། དབུ་མ་ཟེར་དེ་ད་ལྟ་ང་ཚོས་ལབ་ཡས་ཀྱི་དབུ་མ་དེ་དབུ་མ་ཆགས་ཀྱི་ཡོད་དམ་མེད་ཟེར་དེ་ང་ཚོས་འགྲེལ་བཤད་ཅིག་ངེས་པར་དུ་རྒྱབ་དགོས་ཀྱི་ཡོད་ས་རེད་ཤག་ཨ་ནི་དེ་གཅིག་བྱས། དེ་ནི་ངས་དེ་ནས་མར་ལ་དེ་ག་རེ་བསམ་གྱི་ཡོད་ཟེར་ན། དེ་ནས་མར་ད་ངས་ཀྱི་ད་ལྟ་བཞག་བཞག་པའི་གི་པར་རིས་དེ་ད་མང་པོ་ཅིག་གིས་མཐོང་ཡོད་ཀྱི་རེད། དེ་ངེས་པར་དུ་གཟིགས་ནི་ད་ངས་བཤད་བཞག་པའི་སྐད་ཆ་དེ་བདེན་པ་རེད་འདུག་མི་འདུག་ད་དབུས་གཙང་གི་ལྷག་པར་དུ་དབུས་གཙང་ནང་གི་མི་མང་པོ་ཅིག་གིས་ལྟ་འདོད་ཁ་པོ་རེད། ལྟ་རོགས་ཟེར་གཅིག་བྱས། གཉིས་པ་དེ་ཉེ་ཆར་རང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་མི་རྒད་པོ་ཅིག་གིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་ཨ་མ་ལགས་ཡང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལྷ་རྒྱ་རི་གི་སྲས་མོ་མ་ཡིན་པ་མདོག་མདོག་འདྲ་ཅིག་ལྷ་རྒྱ་རི་གི་སྐུ་ངོ་པའི་བཀའ་མོལ་དེ་ཚོ་པའི་སྐུ་མདུན་གྱིས་གང་གསུངས་པ་དེ་མ་གཏོགས་གཞན་པ་གནང་གི་མ་རེད་མདོག་མདོག་ད་ཅིག་བཤད་བཞག་གང་ལྟར་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དབུས་གཙང་གི་སྤྱི་འཐུས་ཅིག་རེད། ད་ལྟ་བར་དུ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཕྱག་ལས་གནང་སྟངས་ཀྱི་ཐོག་ནས་ཕྱག་ལས་གནང་སྟངས་འདི་འགྲིག་གི་མི་འདུག་འདི་ཟེར་ནས་བཤད་མཁན་རྩ་བ་ཉིད་ནས་མི་འདུག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་སྒེར་གྱི་ད་ཅིག་ག་རེ་ཟེར་རེད། མི་གཅིག་གི་མི་གཤིས་ལ་ཅིག་རེད་མ་རེད་མདོག་མདོག་ཉེས་བཏགས་ནས་བཤད་མཁན་མང་པོ་ཅིག་ཡོང་བསྡད་འདུག་དེ་ཚོ་གཅིག་པ་གཅིག་རྐྱང་རེད་ཤག་གང་ལྟར་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཅིག་གང་ལྟར་སྐྱོན་འཛུགས་བྱེད་མཁན་ཅིག་ཡིན་ཚར་དུས་ལ་ད་ག་ནས་ཡོང་མི་ཡོད་མི་དྲི་མ་ཁ་ཡོང་གི་འདུག་ད་ང་ཚོ་བོད་ཆོལ་ཁ་གསུམ་ནང་ནས་ཆོལ་ཁ་གསུམ་གྱི་ག་ནས་བྱས་ནས་འགོ་རྩོམ་གྱི་ཡོད་མེད་ག་ནས་མཇུག་བསྡུ་གི་ཡོད་མེད་དེ་དྲི་མ་རྦད་དེ་ལམ་སང་ཁ་གི་འདུག་ག་རེ་ཟེར་ན་ད་ང་ཚོ་དབུས་གཙང་ནང་གི་མི་ དངོས་གནས་དྲང་གནས་ཀྱི་མི་ཐོག་མི་ཐོག་ནས་དཀའ་ལས་བརྒྱབ་བོད་རྒྱལ་ཁབ་ལ་འཛུགས་སྐྲུན་བྱེད་མཁན་གྱི་གང་ཟག་མང་པོ་ཅིག་འདུག་བྱས་ནས་འཕྲོ་བརླག་བཏང་ཡོང་རེད། བཏང་པ་རེད། ད་བཏང་སྟངས་ད་ག་རང་ལམ་ཁ་ད་ག་རང་མུ་མཐུད་ནས་ཡོང་གི་འདུག་ངས་ཉེ་ཆར་རྐུ་མ་གི་དཔེ་མཚོན་ཅིག་བཞག་ཡོད། དེ་ནང་བཞིན་གྱི་རྐུ་མ་དེ་གཅིག་བརྒྱབ་ནས་རང་ཅག་ས་ཆ་དེ་ལ་གཅིག་བརྒྱབ་པ་ནང་བཞིན་གྱི་ལངས་ཤོར་ནས་ལམ་ཁ་གཅིག་གི་ཁ་རང་ཡོང་གི་འདུག་ང་ཚོའི་གི་དབུས་གཙང་གི་ཟུར་ཁང་དབང་ཆེན་དགེ་ལེགས་དང་། གཡུ་ཐོག་བཀྲ་ཤིས་དོན་གྲུབ་འདི་ཚོ་ཚང་མ་རྩ་མེད་བཟོ་མཁན་གྱི་དྲི་མ་དེ་དང་པོ་ག་ནས་ཡོང་བ་རེད། གཉིས་པ་ག་ནས་མཇུག་བསྡུ་བ་རེད། དེ་ནང་བཞིན་གྱི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལག་ལེན་བསྟར་ཡོང་གི་འདུག་ཉེ་ཆར་རང་དབུས་གཙང་གི་མངའ་རིས་ཀྱི་མི་སྣ་གལ་ཆེན་ཁ་ཤས་ཅིག་རྩ་མེད་བཟོས་སོང་། ལོ་གཅིག་གཉིས་ཀྱི་གོང་ད་2000་ལོ་ནས་ད་ལྟ་2022་བར་ལ་དབུས་གཙང་གི་མི་དངོས་གནས་དྲང་གནས་ཀྱི་ཟླ་སྒྲིལ་ཤར་ལེན་ཟེར་ཉི་མ་ཤར་བ་ལྟ་བུའི་གི་དབུས་གཙང་གི་ཤེས་ཡོན་ཅན། འཇོན་ཐང་ཅན། ལྷག་བསམ་ཅན། རྒྱལ་ཞེན་ཅན། མི་སྣ་དེ་འདྲས་ཅིག་རྩ་མེད་བཟོས་ནས་སྤྱི་ཚོགས་སྒང་ལ་དེ་བྱས་སོང་། དེ་ག་ནང་བཞིན་གྱི་དབུས་གཙང་གི་མི་རྒན་རབས་ཅིག་ལོ་ན་རྦད་དེ་གྲོས་ཚོགས་ཚོགས་ཁོ་རའི་ནང་ལ་ལོ་ངོ་30་ལྷག་ཙམ་ཅིག་ཞབས་ཕྱི་ཞུ་མཁན་མི་སྣ་ཅིག་ལ་ནག་རྐྱང་བཟོས་བྱས་འདྲ་མ་འདྲ་བྱས་སོང་། ད་དབུས་གཙང་གི་མི་འཕྲོ་བརླག་མང་པོ་བཏང་གི་འདུག་འདི་དྲི་མ་འདི་དང་པོ་ག་ནས་ཁག་འདུག་དེ་དབུས་གཙང་མི་མང་གིས་ཞིབ་ཅིང་ཚ་ཞིང་ལྟ་དགོས་ཡས་དཔེ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་གྱི་ལག་ལེན་ད་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ལྟ་ཡོང་གི་འདུག་མཇུག་བསྡུ་ཡས་འདི་སྐུ་ངོ་ཟླ་བ་ཚེ་རིང་གཙོ་བོ་བྱས་པའི་གི་དབུས་གཙང་རང་དབུས་གཙང་ཟེར་ནས་སྟོད་པ་གི་སྐྱིད་སྡུག་ཁག་ཅིག་གིས་རྦད་དེ་བཟོས་ཡོང་གི་འདུག་དེ་ཚོ་དབུས་གཙང་མི་མང་གིས་མ་ཤེས་པ་མ་རེད། དབུས་གཙང་མི་མང་གིས་ཡང་བསྐྱར་ཡང་ནས་ཡང་སུ་བསམ་བློ་བཏང་། ཡང་ནས་ཡང་སུ་དངོས་གནས་རེད་འདུག་མི་འདུག་བརྟག་དཔྱད་ཞིབ་འཇུག་མཐར་ཕྱིན་པ་གནང་རྒྱུ་གི་རེ་བ་ཞུ་གི་ཡོད་ཅེས་ནས་ཞུ་གི་ཡིན། ལགས་སོ། ཨ་ནི་དེ་རིང་དུས་ཚོད་རྐྱེན་པས་དེ་འདྲས་ཅིག་ཡིན།